ལྷ་ཡི་རིན་ཆེན་གྱི་ལེའུ། འདི་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་མཉན་ཡོད་ན་རྒྱལ་བུ་རྒྱལ་བྱེད་ཀྱི་ཚལ། མགོན་མེད་ཟས་སྦྱིན་གྱི་ཀུན་དགའ་ར་བ་ན་བཞུགས་ཟིག། དེའི་ཚེ་ན་ཁྱིམ་བདག་གི་ཆུང་མ་ཞིག་ལ་ཡང་བུ་ཟིག་སྐྱེས། ཁྱེའུ་དེ་སྐྱེས་ནས་སྐབས་དེ་ནམ་མཁའ་ལས་རིན་པོ་ཆེ་སྣ་བདུན་ཆར་བཞིན་དུ་བབས་པས། ཁྱིམ་བདག་དེའི་ཁྱིམ་ཡོངས་སུ་གང་སོང་ཟིག། དེ་ནས་ཁྱིམ་བདག་དེས་མཚན་མཁན་བོས་ནས། བུ་གི་མཚན་ན་ཅིག་ལྟ་གི་ཞུགས་དུས། བུ་དེའི་མཚན་རབ་ཏུ་བཟང་ངོ་ཞེས་ཁྱིམ་བདག་ལ་སྨྲས་ནས་ཁྱིམ་བདག་དེ་རབ་ཏུ་དགའ་ཡི། མཚན་མཁན་དེ་ལ་ངའི་བུ་འདི་མྱིང་ཟིག་ཐོགས་ཟེར་ཟིག། མཚན་མཁན་གྱིས་ཁྱོའི་བུ་འདི་སྐྱེས་ནས་སྐབས་དེ་རྟགས་དང་རྟེན་འབྲེལ་ཆི་ཟིག་བྱུང་ད་ཟེར་དྲིས་ཟིག། ཁྱིམ་བདག་གིས་ཀྱང་ཁྱེའུ་འདི་སྐྱེས་པའི་ཚེ་ན་ནམ་མཁའ་ནས་རིན་པོ་ཆེ་སྣ་བདུན་ཆར་བཞིན་དུ་བབས་པས་ཁྱིམ་ཡོངས་སུ་གང་སོང་ནི་རེད་ཟེར་ནོ། མཚན་མཁན་གྱིས་བསོད་ནམས་ལས་མྱིང་བཏགས་ཏེ། ཁྱེའུ་དེའི་མྱིང་ལ་ལྷ་ཡི་རིན་ཆེན་ཟེར་བཏགས་བཏང་ཟིག། རྗེས་ནས་ལྷ་ཡི་རིན་ཆེན་དེ་ལག་ཆགས་ཡས། ཆོས་མང་དུ་ཐོས་ནས་ཤེས་པ་མང་དུ་འཕེལ་ལས་སྒྱུ་རྩལ་བཟོ་ཟླ་མེད་ནི་ཟིག་གི་ལོག་སོང་ཟིག། དེ་ནས་ལྷ་ཡི་རིན་ཆེན་དེ་རབ་ཏུ་བྱུང་རྒྱུ་དད་ལས་ཕ་མ་ལ་ཕྱག་འཚལ་ཡས། སངས་རྒྱས་གང་ན་བཞུགས་དོ་ན་དེ་སོང་ནས། སངས་རྒྱས་ཀྱི་ཞབས་ལ་སྤྱི་བོས་ཕྱག་འཚལ་ནས་བཅོམ་ལྡན་འདས་ཡར་ཞུས་ཟིག། བཅོམ་ལྡན་འདས་བདག་རབ་ཏུ་འབྱུང་ཟེར་ཞུས་དུས། བཅོམ་ལྡན་འདས་ཀྱིས་དགེ་སློང་ལེགས་པ་ཟིག་ཡོང་གི་གསུངས་ནས་གནང་བ་བྱིན་ནས། སྐྲ་དང་ཁ་སྤུ་རང་བཤུས་ནས། ལུས་ལ་ཆོས་གོས་གཡོགས་པར་གྱུར་ནས། བཅོམ་ལྡན་འདས་ཀྱིས་ཆོས་བསྟན་ནས་དགྲ་བཅོམ་པ་གི་ལོག་སོང་ཟིག། ཀུན་དགའ་བོས་བཅོམ་ལྡན་འདས་ཞུས་ཟིག། བཅོམ་ལྡན་འདས། དགེ་སློང་ལྷ་ཡི་རིན་ཆེན་གྱིས་སྔོན་བསོད་ནམས་ཆི་ཟིག་བགྱིས་ན། ཐོག་མར་སྐྱེས་པའི་ཚེ་ནམ་མཁའ་ནས་རིན་པོ་ཆེ་ཆར་བཞིན་དུ་བབ་ཅིང་། བཟའ་བ་ལྷུན་གྱིས་གྲུབ་ནས་ཅིས་ཀྱང་མི་བྲལ་བར་འགྱུར་བས་འདི་མོ་ལྷུན་ཆགས་ཟེར། སངས་རྒྱས་ཀྱིས་ཀུན་དགའ་བོ་ལ་བཀའ་སྩལ་བ། སྔོན་འདས་པའི་དུས་ན་སངས་རྒྱས་གསེར་ཐུབ་ཅེས་བྱ་བ་འཇིག་རྟེན་དུ་བྱོན་ནས། འཇིག་རྟེན་ན་སེམས་ཅན་གྱི་དོན་མཛད་པ་ནི་བཤད་ན་བརྗོད་ཀྱིས་མི་ལང་གི་ར། དེའི་ཚེ་ན་དགེ་འདུན་མང་བོ་ཡང་གྲོང་ཁྱེར་ལ་ཕེབས་གོ་དུས། གྲོང་ཁྱེར་ན་གནས་པའི་ཁྱིམ་བདག་མང་བོས་དགེ་འདུན་སྤྱན་དྲངས་ཏེ་མཆོད་པ་རྣམ་པ་སྣ་ཚོགས་ཡས་ཟིག། དེའི་སྐབས་དེ་མྱི་དབུལ་བོ་ཞིག་དད་ནས་རྗེས་སུ་ཡི་རང་བའི་སེམས་སྐྱེས་ཀྱང་། ཁིར་ག་ལོངས་སྤྱོད་དྲ་མཆོད་པ་གི་ཡོ་བྱད་ཅི་ཡང་མ་འབྱོར་ཟིག། ཐང་གི་རྡེའུ་དཀར་རོ་གིས་ལས་ནོ་གི་ནོར་བུ་སྤ་ར་གང་ཁྱེར་རེ་སོང་བས། དགེ་འདུན་དག་གི་སྟེང་ང་གཏོར་རེ་སྨོན་ལམ་ཆེན་པོ་བཏབ་ཟིག། བཅོམ་ལྡན་འདས་ཀྱིས་ཀུན་དགའ་བོ་ལ་བཀའ་སྩལ་བ། དེའི་ཚེ་དེའི་དུས་ན་མྱི་དབུལ་བོ་ནོར་བུ་སྤ་ར་གང་གིས་དགེ་འདུན་ལ་གཏོར་བ་དེ་ནི་དགེ་སློང་ལྷ་ཡི་རིན་ཆེན་འདི་རེད། འདི་འདས་པའི་དུས་ན་བསམ་པ་དག་པས་དད་ནོ་གི་རྡེའུ་དཀར་རོ་གི་ནོར་བུ་སྤ་ར་གང་གིས་དགེ་འདུན་ལ་གཏོར་བ་ཙམ་གྱིས། བསྐལ་པ་91གི་བར་དུ་བསོད་ནམས་ཚད་མེད་པའི་ནོར་བུ་རིན་པོ་ཆེ་མང་ནོ་ར། ད་བགོ་བ་ར་བཟའ་བ་ཟ་རྒྱུ་འཐུང་རྒྱུ་ཐམས་ཅད་ལྷུན་གྱིས་གྲུབ་ཅིང་། ལོངས་སྤྱོད་ཀྱིས་ཀྱང་མི་བྲལ་བར་གྱུར་ཏོ། དེའི་ཚེ་ན་བསམ་པ་དག་པའི་དད་པ་ཙམ་གྱིས་ནི་ང་འཇིག་རྟེན་དུ་གཤེགས་པ་དང་འཕྲད་ནས་ད་འབྲས་བུའི་བར་དུ་ཐོབ་པར་གྱུར་ཏོ། དེའི་ཚེ་ན་འཁོར་མང་བོ་རྣམས་སངས་རྒྱས་ཀྱི་གསུང་ཐོས་ནས། བསམ་པ་དག་པའི་དད་པ་སྐྱེས་ཏེ། ལ་ལ་ནི་འབྲས་བུ་དང་པོ་ནས་འབྲས་བུ་བཞི་བའི་བར་དུ་ཐོབ་པར་གྱུར། ལ་ལ་ཚོ་ཕྱིར་མི་ལྡོག་པའི་ས་ལ་གནས་པའི་བྱང་ཆུབ་ཏུ་སེམས་བསྐྱེད་པར་གྱུར། འཁོར་མང་བོ་དེ་དག་ཐམས་ཅད་བཅོམ་ལྡན་འདས་ཀྱིས་གསུངས་པ་ལ་རྗེས་སུ་ཡི་རང་ནས་མངོན་པར་དགའོ། ལྷ་ཡི་རིན་ཆེན་གྱི་ལེའུ་སྟེ་བཅུ་བའོ།